ངའི་མིང་ལ་ཟླ་བ་ཆོས་འཛོམས་ཡིན། ཨ་ནི་ང་སྐྱེས་ས་བྷའི་ལ་ཀུ་པི་གཞིས་ཆགས་ལ་ཡིན། ཨ་ནི་དེ་ནས་སློབ་གྲྭ་བོད་ཁྱིམ་སློབ་གྲྭ་འཛིན་གྲྭ་དང་པོ་ནས་12་བར་དུ་ཆ་ཚང་ཅིག་བོད་ཁྱིམ་སློབ་གྲྭ་ལ་འགྲོ་རྒྱུ་ཡིན། ཨ་ནི་དེ་རྗེས་ལ་ཨ་ནི་ཀོ་ལེཇ་མ་དྲཱས་ཁྲི་སི་ཊན་ཀོ་ལེཇ་ལ་ཕྱིན་པ་ཡིན། ལོ་གསུམ་རིང་ག་ལ་བི་ཀོམ་ཀོ་ལེཇ་བྱས་པ་ཡིན། ཨ་ནི་དེ་རྗེས་ལ་ཅར་ཊར་ཨེ་ཀའུན་ཊེན་སི་ག་ཅིག་ཀོར་སི་བྱས་པ་ཡིན། ཅེ་ནའི་ཁོ་རང་ནས་བྱས་པ་ཡིན། སྤྱིར་བཏང་རྩིས་ཞིབ་རིག་པའི་ཐོག་རིགས་གཅིག་རྐང་འཛིན་གྱི་ཆེས་མཐོའི་རྩིས་ཞིབ་པ་ཅར་ཊར་ཨེ་ཀའུན་ཊེན་སི་ཨེ་སློབ་ཐོན་བྱུང་མཁན་མང་པོ་མེད་པ་མ་ཟད། དེ་ཡང་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་སློབ་སྦྱོང་དེའི་ཐོག་ནས་མདུན་ལམ་རྙེད་མཁན་ཧ་ཅང་དཀོན་པོ་ཡིན་པའི་ཁྲོད། ཟླ་བ་ཆོས་འཛོམས་ལགས་གཅིག་ཡིན་པ་རེད། ད་ངའི་སི་ཨེ་གི་ཅིག་འཛུལ་ཡ་དེ་ཆ་བཞག་ན་འཛིན་གྲྭ་12་བར་དུ་དོ་སྣང་ཡོད་རེད་བ། ཨ་ནི་ད་བསམ་བློ་ཡོད་རེད། ཡིན་ནའི་སློབ་གྲྭ་བར་དུ་ཨ་ནི་དམིགས་བསལ་ཧ་གོ་གི་མ་རེད། ཨ་ནི་འདི་རྗེས་ལ་ཤར་རྒྱག་འཛིན་གྲྭ་12་ཚར་ནས་ཀོ་མར་སི་ག་ཅིག་ཀོ་མར་སི་བི་ཀོམ་འཛུལ་ར། ད་ཀོ་མར་སི་ལབ་པ་ད་ཆ་ཚང་ཁོང་ཚོས་ག་རེ་བསམ་གི་འདུག་ལབ་ན། ད་གཞུག་མ་ཀོ་མར་སི་ག་ཅིག་དེ་ཐོན་ནས་ད་མཐོ་ཤོས་འགྲོ་དེ་ཅར་ཊར་ཨེ་ཀའུན་ཊེན་འགྲོ་ཁོང་ཚོ་སྤྱིར་བཏང་ནས་བརྩི་གི་རེད། ད་དཀའ་ལས་ཁག་ཤོས་འགྲོ། ཟླ་བ་ཆོས་འཛོམས་ལགས་ཀྱིས་ཕྱི་ལོ་2013་ལོར་ཆེས་མཐོའི་རྩིས་ཞིབ་རིག་པའི་ཐོག་བསླབ་པ་མཐར་ཕྱིན་པའི་རྗེས་འཛམ་གླིང་ནང་གྲགས་ཆེ་བའི་ཀེ་ཇི་ཨེམ་པི་རྩིས་ཀྱི་བཟོ་ཚོང་ལས་ཁང་གིས་རྒྱ་གར་ལྷོ་ཕྱོགས་ཅེ་ནའི་གྲོང་ཁྱེར་ནང་ཡོད་པ་དེའི་ནང་ལས་དོན་གཉེར་འགོ་བཙུགས་ཏེ། ཐེམ་པ་རིམ་འཛེགས་ཀྱིས་ད་ལྟའི་ཆར་རྩིས་ཞིབ་སྡེ་ཚན་དེའི་འགན་འཛིན་གྱི་འགན་བཞེས་གནང་གི་ཡོད་པ་རེད་འདུག། ད་ལོ་བདུན་དེ་ང་ལས་ཁུངས་གཅིག་ལ་ལས་ཀ་བྱས་ར། ང་ཚོ་ཀེ་པི་ཨེམ་ཇི་ག་ཅིག་ཅེ་ནའི་ག་ཅིག་ཨོ་ཌིཊ་ག་ཅིག་སྡེ་ཚན་ནང་ལས་ཀ་བྱས་རེད། ལས་ཀ་དང་པོ་འཛུལ་དུས་ག་ལ་ལས་ཀ་ད་གོ་གནས་ལ་དཔག་པའི་ལས་ཀ་ཆུང་བ་སྤྲད་རེད། ད་དེ་ཉམས་མྱོང་ལ་དཔག་པའི་སོ་སོ་གོ་གནས་འཕར་དུས་འཕར་དུས་བྱེད་དུས་ག་ལ་ཨ་ནི་ལས་ཀ་ད་དེ་ཚོ་ད་ག་ལབ་དགོས་རེད། འགན་འཁྱེར་ཡ་དེ་ཚོ་པུ་ར་འགན་ཆེ་ཡ་ཆེ་ད་འོ་འདྲ་འདྲ་བོ་ཅིག་རེད་ར། ད་ལས་ཀ་ད་ལྟ་ལོ་བདུན་བྱས་པའི་རིང་ག་ལ་ད་ངེད་ཀྱི་ལས་ཀ་བ་ལ་བྱེད་མཁན་བྱས་རེད། ཨིན་ཅར་བྱེད་མཁན་བྱས་རེད། ཨ་ནི་ད་ད་ལྟའི་ཆ་ལ་ང་ཕ་གི་ལ་ཀེ་པི་ཨེམ་ཇི་ནང་ལོགས་ལ་མེ་ནེ་ཇར་རེད། ཟླ་བ་ཆོས་འཛོམས་ལགས་ཆུང་དུས་ནས་སློབ་སྦྱོང་ལ་དོ་སྣང་ཆེ་ཞིང་། སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་འཛིན་རིམ་12་ཚོང་རིག་སྡེ་ཚན་ནང་ཡིག་རྒྱུགས་གྲུབ་འབྲས་རྩེ་ཕུད་སོན་གནང་ཡོད་ན་ཡང་། ཁོ་མོ་ཆེས་མཐོའི་རྩིས་ཞིབ་རིག་པའི་ཐོག་སློབ་སྦྱོང་གནང་བའི་སྐབས། ཡིག་རྒྱུགས་མ་འཕྲོད་པའི་དཀའ་ངལ་འཕྲད་ཡོད་ན་ཡང་། ཡིད་མ་ཞུམ་པར་སློབ་སྦྱོང་ལ་སྔར་ལྷག་འབད་བརྩོན་གནང་ཡོད་པ་རེད་འདུག། ད་ཨིན་ཊར་མི་ཌི་ཡེཊ་ལ་ད་ཕེལ་ལེ་རེད། རྗེས་ལ་རྒྱུགས་འཕྲོད་ར། ད་འདི་རྗེས་ལ་ཕའི་ནལ་འགྲོ་དུས་ག་ལ་ཡང་རྒྱུགས་ཕེལ་ལེ་ར། ད་དེ་ནས་ད་འདི་རྗེས་ལ་དེ་དུས་ངས་ཧང་སང་ང་དེ་དུས་ཕེལ་ལེ་དུས་ང་ཧང་སང་གི་མི་འདུག། དེ་དུས་ཁ་འདི་སེམས་པ་སྐྱོ་བོ་འདི་བྱེད་ཀྱི་མི་འདུག། ད་སོ་སོ་ལ་གོ་སྐབས་ཡང་རྒྱུགས་ཤིག་རག་རེད་བསམ་ནས། ད་སྔོན་ནས་སོ་སོ་སྦྱང་རྒྱུ་འདི་ཆ་ཚང་ཅིག་སྦྱང་ཐུབ་ཡོད་མ་རེད། ད་འོན་ཆེ་ནས་ཕེལ་ལེ་ར། ད་འདི་རྗེས་ལ་ཡང་རྒྱུགས་གོ་སྐབས་ཡང་རྒྱུགས་སྦྱང་ཡ་རག་ར། ཁ་ཅིག་ལ་ན་ལས་ཀ་འགྲོ་དུས་ག་དུ་སོ་སོ་ཏིས་མ་ཤེས་ན། ཁ་ཤས་སྔོན་ནས་ཁོ་རང་ནས་སོ་སོ་སྦྱང་རྒྱུ་གཅིག་པུ་ལས་ཕར་འགྲོ་དུས་ལས་ཀ་ལ་ཏིས་མྱང་གི་ར། འོ་འདྲ་བོ་བྱས་ནས་ད་འགོ་ནས་ཅིག་ག་རེ་སྦྱང་ཡ་ག་ཅིག་ང་ལ་གོ་སྐབས་རག་སོང་བསམ་ནས་འབད་བརྩོན་ཐེ་བའི་བྱས་པ་ཡིན། བོད་རིགས་ན་གཞོན་ཆེས་མཐོའི་རྩིས་ཞིབ་རིག་པའི་ཐོག་སློབ་སྦྱོང་བྱ་འདོད་ཡོད་པ་རྣམས་ནས། ལོ་ལྔའི་རིང་དཀའ་ལས་བརྒྱབ་པ་ཡིན་ན་མི་ཚེའི་ནང་མདུན་སྐྱོད་ཀྱི་མདུན་ལམ་ཡག་པོ་ཡོང་རྒྱུ་ཡིན་པའི་འགྲེལ་བརྗོད་གནང་གི་འདུག། དཔེ་ཆ་བཞག་ན་ད་སི་ཨེ་འདྲ་བོ་ཅིག་ཐོན་པ་བྱས་ན་ཅོ་ཡིས་མང་པོ་ཡོད་ར། ཁྱོད་རང་སོ་སོ་པྲེག་ཊིས་འགོ་བྱེད་ཀྱི་ཡིན་བསམ་ནས་སོ་སོ་བྱེད་ཡ་ཡོད་རེད། ཨ་ནི་ག་ལེ་ལས་ཁུངས་ག་པར་ལས་ཀ་བྱེད་དགོས་བསམ་ནས་བྱེད་ཡ་ཡོད་རེད། ད་ངས་འདི་གཅིག་ཐོན་ཚར་བ་བྱས་ན། ངས་འོ་འདི་ཐོན་ཚར་ནས་ངས་ཡར་རྒྱས་ཡར་ཡར་འགྲོ་ཡ་མ་གཞི་ད་རང་འཇགས་བསྡད་ཡ་ད་མར་འགྲོ་ཡ་ཡོད་རེད་བསམ་གྱི་མི་འདུག། ད་ལོ་ལྔ་དྲུག་འདི་དཀའ་ལས་བརྒྱབ་འདི་རྗེས་ལ་ཁྱོད་རང་ཡི་ད་ཡར་རྒྱས་ཀྱི་ཅིག་ལམ་ཁ་རེད་བསམ་གྱི་འདུག་མི་ཚེ་ཁོ་རང་ལ། ཟླ་བ་ཆོས་འཛོམས་ལགས་ནས་མ་འོངས་རྩིས་ཞིབ་ཀྱི་ཐོག་ཁ་སྐོང་གི་སློབ་སྦྱོང་གནང་རྒྱུ་དང་། དེ་བཞིན་དེ་སྔོན་ཁོང་ནས་བོད་པའི་སློབ་གྲྭ་ཁག་དང་སློབ་ཕྲུག་དོན་གཉེར་ཅན་རྣམས་ལ་རང་གིས་སློབ་སྦྱོང་གནང་བའི་ཉམས་མྱོང་དང་འབྲེལ་ཏེ་ལམ་སྟོན་གནང་བཞིན་པ་དེ་མུ་མཐུད་གནང་རྒྱུའི་འཆར་གཞི་ཡོད་པ་གསུངས་གནང་བྱུང་། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།